ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཨ་ནི་དེ་རིང་རེས་གཟའ་སྤེན་པ་རེད། ཨ་ནི་ང་ཅིག་ད་ལྟ་རུམ་ཆུང་ཆུང་དེ་དེ་རིང་གི་ལས་ཀ་འགོ་བཙུགས་ཡོད་ར། ཨ་ནི་ཁ་སང་ང་རྒྱ་གར་འགྲམ་ལ་འགྲོ་དུས་དེ་རྒྱ་གར་ཁོ་རང་དེ་རིང་སླེབས་དགོས་ལབ་སོང་། ཨ་ནི་ཁ་སང་དགོང་དག་ཅ་ལག་ཡར་སྐྱེལ་སླེབས་སོང་ར། ཨ་ནི་དེ་རིང་ལས་ཀ་བྱེད་ཡ་པ་ཀ་སླེབས་ཡ་རེད་འདུག་ར། ཨ་ནི་ང་རང་སེམས་པ་དགའ་ཡི་འདུག་ཨ་ནི་དེ་རིང་ལས་ཀ་འགོ་བཙུགས་ཡོད་ར། ངའི་གཞི་རུམ་ཆུང་ཆུང་དེ་དེ་རིང་ལས་ཀ་འགོ་བཙུགས་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ལས་ཀ་ག་འདྲ་བྱེད་ཡིན་མིན་ཚང་མ་སྟོན་དགོས་ར། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཕའི་ནལ་ལི་ཨ་ནི་ང་ཅིག་རུམ་དེ་ད་འགོ་བཙུགས་ཡོད་ར། ཨ་ནི་དེ་འདྲ་སོང་ཙང་ངའི་གཞི་རུམ་དེ་ཨ་ནི་ལས་ཀ་དེ་ཡག་པོ་འགྲུབ་པའི་རེ་བ་ཡོད་ར། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་ཚེ་རིང་། ཨོ་ལྷན་རྒྱས་ཚང་མ། ད་ཅི་ངའི་རུམ་འདི་འདྲ་འགྲོ་གི་ད། ད་འདི་རུམ་འདི་འདྲ་ཆགས་སྟེ། ད་འདི་བཟོ་ཡ་རེད་ད། ད་འདི་བཟོ་ཡ་རེད་ད། སླེབས་སོང་ཡ། ད་དེ་རིང་གཟའ་སྤེན་པ་ལ་སླེབས་སོང་ཁོ་རང་བཟོ་ཡ། ད་གཟའ་སྤེན་པ་ལ་སླེབས་སོང་། ད་དེ་ང་ཚོ་གི་འདི་ངེད་ལ་ཁྱོད་ཚོ་ལ་བསྟན་ས། ངའི་ཉལ་ཁྲི་དེ། དེ་ལ་ཉལ་ཡོད་རེད། ད་བ་རན་ཌ་འདི་གང་ཚ། དྲག་ཤོས་བྱས་ར། འདི་གང་ཚ་མ་པི་ཤེན་པ། འདི། དྲག་ཤོས་དེ། འདི་ས་རེད་ཟེར། ཏིས་གོ་ངས་སོང་། གོ་ཨ། ཕ་ཆེ་ནས་སྟབས་ཡིན། ཨ་ནི་ད་དེ། འདི་ཚང་མ་བཀོག་ཚར་ཡིན་ར། ཨ་ནི་ཁོང་ཚོ་ད་བཟོ་ཡ་འགོ་བཙུགས་རེད། ཨོ་ཁེ། ད་ཁོང་ཚོ་སླེབས་སོང་ར། ཨ་ནི་དེ། ཅ་ལག་ཚང་མ་ཁྱེར་ནས། འདི་ལ་རང་བཟོ་ཡ་རེད་ར། འདི། ད་ང་འདི་གཏུབ་དགོས་ཡ། ཡ་ཏིང་གི་ཏིང་གི་བྱེད་གོ། ཨོ་ལྷན་རྒྱས་ཚང་མ། ད་ང་ཕྱི་རུམ། འདི་འདི་པར་ད་རེད། འདི་འགྲོ་ཡོད་རེད་ཡ་རུམ། ཨ་འདི། སྐོ། འདི་རུམ། ང་ཕྱི་རུམ་ད་འདི་ལ་ཀིམ་ཏོ་གོ་ཡོད་ད། ད་བསྡད་ས་ཀིམ་ཏོ་གོ་འདུག་ཨ་ནི་འདི་གང་ཚ་བཟོ་བསྡད་ཡོད་རེད་ད། ད་བཟོ་ཡ་འགོ་བཙུགས་བསྡད་ཡོད་རེད། ཁོ་རང་སི་སླེབས་སོང་ཡ། དེ་རིང་གཟའ་སྤེན་པ་ལ་སླེབས་སོང་ཁོང་ཚོ་ཡ། ད་ལས་ཀ་བྱེད་བསྡད་ཡོད་ད། ད་བཟོ་ཡ་འགོ་བཙུགས་རེད། དེ་ལ་སྒོ་བཟོ་ཡ་རེད་ཡ། कितना दिन लगेगा भैया? दिन? हाँ। हाँ जी? कितना दिन लगेगा? 2-3 दिन लगेगा। अच्छा, अच्छा। क्या कितना लिखूं? ཁོ་རང་གཉིས་ལ་ཡར་དེ། ཁོ་རང་ཚོ་གི་ཡང་འདི་ག་རེ། མ་ལིག་གཞན་པ་ཡོད་རེད། ཁོ་རང་ཚོ་ལས་ཀ་བྱེད་མཁན་ཡོད་རེད། འདི་ལ་ད་ལྟ་ལེ་ལེ་ཚོ་བསྡད་ས་སྐྱིད་པོ་འདུག་ད་ཡང་འདི་ལ། ཇ་འདྲ་བོ་བཏུང་བསྡད་ས་ཡ། ཡ་ཡ། ད་དེ་ཚོ་ག་འདྲ་ལྷག་ཤིང་རྗེ། ཨ་ནི་ག་ལ་བར་ད། འདི་ལ་བསྡད་ས་འདི་བཞག་བཞག་འགྲིག་ས་རེད་ཁོ་རང་ཚོ། ལས་ཀ་བྱེད་ས། ཡ་ཡ། ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ། ད་ང་ཅིག་རུམ་འདི་རྙིང་པ་འདི་ཕར་འགྲོ་ར། ད་གསར་པ་སླེབས་ཡོད་རེད་ནི། རུམ་གསར་པ་སླེབས་ཡོད་རེད། ད་ཅི་མེད་ཀར་ད། འདི། ད་ང་ཚོ་ལས་ཀ་ལས་དེ་ལས་བཞིན་པ་རེད། ད་འདི་རུམ་འདི་ཡ་འགྱུར་བ་འགྲོ་གི་རེད་ད། ང་རང་དགའ་གི་འདུག་ཡ། འདི་པུ་ར་གཙང་མ་བཟོ་དགོས་རེད་ཡ། དེ་སྐ་གློག་འགྲོ་ཟ་རེ་ཟ་རེ་མང་པོ་བཀར་ད་ཡིན། འདི་ང་ཚོ་གཙང་མ་བཟོས་རེད། ད་ག་འདི་ལ་བསྡད་ས་སྐྱིད་པོ་འདུག་ད་ཡང་། འདི། ཅི་ཡ། བ་རན་ཌ་ཊའིབ་འགྲོ་ཡ། འདི་ས། བཟོས་རེད་ད། སྟོན་གི་སྟོན་གི་བྱེད་དགོས། ཡོད་ད་བཟོ་བསྡད་ཡོད་ད། འདི་བཀར་བསྡད་རེད། འདི་ལ་ག་ཕི་ཊིང་कर रहा है ना। འདི། ད་བཟོ་རེ་བཟོ་བཞིན་པ་རེད། ལས་ཀ་འགྲོ་བསྡད་ཡོད་ད། ང་ཚོ་འདི་བེད་ལོགས་ཀ་འགྲོ་ཆགས་ས་རེད་ཡ་རུམ། འདི་ངེད་ལ་འདི་ལ་སོ་ཕ་ཡ། ཨ་ནི་འདི་གང་ཙམ་བསྟན་ཚར་ད་འདི་ལ་བཟོ་ཡ་ད་འདི། ད་བཟོ་ད་བཟོ་བཞིན་པ་རེད། ང་ཚོ་ད་ལྟ་ཇ་བཏུང་ཚར་ས་ད་འདི་བཟོ་བསྡད་ཡོད་རེད། འདི། ཐོག་ཁ་ལ་འདི་ག་རེ་རེད། ཟུར་ལ་འདི་ག་རེ། འདི་ཡོད་ས་རེད་ཀྱི་མ་ལ་ཡ། འདི་གང་ལ་ཐོག་ཁ་ལ་འདི་ག་རེ། ཀ་ལར་འདི་ནས་འགྲོ་ཞིག་འདི་དེ། འདི་ལྕགས་གཏུབ་ས་ཞེ་ན་ཚོགས་འདྲ་འདི། སོ་དང་སོ་བཞིན་པ་རེད། འདི་རེད། འདི་ག་འདི་ད་འདི། ག་འདི་རེད་ལ། ད་ལས་ཀ་ལས་འདི་བཞིན་པ་རེད། ཡ་ཡ་སྟོན་གི་སྟོན་གི་བྱེད་གོ། ད་ལས་ཀ་བྱེད་དེ་ཡོད་རེད་ད། ལྷན་རྒྱས་ཚང་མ་ད་ང་ཚོ་ད་ཅི་ནས་སླེབས་ནས་ད་ད་ལྟ་འདི་གམ་སོ་ས་སོ་ར། ཨ་འདི། ཨ་ནི་ད་ང་ཚོ་ཉི་མ་གཉིས་ལ་ཚར་གི་ཡོད་ས་རེད་ཡ། ཨ་ནི་ད་ལྟ་ལས་དང་ལས་བཞིན་པ་རེད་ཤག་ཨ་ནི་དེ་རིང་གཟའ་སྤེན་པ་ལ་སླེབས་སོང་ཁོ་ཚོ་ཡ། ད་ང་ཚོ་ད་ལྟ་ལས་ཀ་ལས་དང་ལས་བཞིན་པ་ཡིན། ཁོ་རང་ཚོ་ཉི་མ་ཉིན་གང་ལས་ཡིན་ས་རེད་ཡ། ད་ཅི་ཆུ་ཚོད་2་པ་ཟེར་བ་སླེབས་སོང་ཡ། ཉིན་གུང་ཡ། ད་ད་ལྟ་ཆུ་ཚོད་4་དང་ཕྱེད་ཀ་ཟེར་བ་རེད་ཤག་ད་ལས་དང་ལས་བཞིན་པ་རེད་ད་ལྟ། ཨེ་འདྲ་འདྲ་བོ་རེད་ད་ལྟ་ཡ། ཨེ་འདྲ་འདྲ་བོ་དེ་བཟོ་འདི་ད། འདི་ངེད་ལ་ང་ཚོ་གཉིས་ཚང་མ་དེ་མ་གཙང་མ་བཟོ་ཡིན། ཉལ་ཁྲི་དེ་མ་བཏོན་ཐུབ་མ་སོང་། གཞན་པ་ཚང་མ་མ་བཏོན་ས་ཡིན། ལྕགས་ཨེ་འདྲ་འདྲ་བོ་འདུག་དེ་དྲ་ཡ་མང་པོ། འདི་ག་རེ་རེད་དེ། འདི་ཨ་ལ་གྲུ་བཞི་འགྲོ་ཅི་ད་འདི་ནང་ལོགས་ལ། གྲུ་བཞི་ནང་ལོགས་འདི་ག་རེ་རེད་དེ། ཟུར་ལ། ཟུར་ལ་འདི་ག་རེ་རེད་ཨ་ནི། ཨ་ནི་འདི་ལ་འདི་ག་རེ་རེད། ཐོག་ཁ་ལ་ཐོག་ཁ་ལ་འདི་ག་རེ་རེད། ད་རྗེས་ལ་ཚང་མ་ཚར་སོང་ན་ཨ་ནི་ཡང་བི་ཌི་ཡོ་གཞན་པ་སྟོན་གི་ར། ཡ་ཡ་ཨ་ནི་འདི་ག་རེ་རེད་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཨ་ནི། ད་ལྟ་ལས་དང་ལས་བཞིན་པ་རེད། ཨ་ནི་ཉི་མ་ག་ཚོད་འགོར་གི་ཧ་གོ་མ་སོང་ཡ། ཉི་མ་གཉིས་འགྲོ་འགོར་གི་རེད་ལ་སོང་ཡ། ཨ་ནི་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། དེ་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཁོ་རང་གཟའ་སྤེན་པ་དེ་རིང་གཟའ་སྤེན་པ་ར། ཨ་ནི་དེ་རིང་ཁོ་སླེབས་ར་ང་རང་དགའ་སོང་ཡ། ཨ་ནི་ལས་ཀ་འདི་འགོ་བཙུགས་ཚར་ར་ད་སྐྱིད་པོ་འདུག་ར། དེ་ངེད་ལ་ང་ཚོ་དེ་ཁ་ལོ་ད་ཉི་མ་གསུམ་འདི་ག་དུས་ཚོད་འཕྲོ་བརླག་བཏང་ར། ཁོ་ཚོ་ད་མ་རེད། ཁོ་ཚོ་ལས་ཀ་བྱེད་ཀྱི་རེད་ར། སྦྱིན་བདག་གཞན་པ་ཡོད་རེད། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་དེ། ལས་ཀ་འདི་དང་འདི་བཞིན་པ་རེད། དེ་འདི་ཡི་ཞེ་ན་ཚོགས་དེ་དྲ་ཡི་འདི་ད་ལྕགས་ཡོད། ཡ་ཡ། གཅིག་དེ་ར། ཨོ་ལ་ད། གཅིག་ལབ་ས་དེ་ལ་ཧ་ལས་ཡ་ར་ཞེ་ན་དགའ་ཡི་ད་ར། དགའ་ཡི་འདུག་འདི་ག་ང་ཚོ་ཉི་མ་གསུམ་འདི་ག་དུས་ཚོད་འཕྲོ་བརླག་འགྲོ་ས་འདི་ཕྱིན་ནས། ད་དེ་རིང་ད་ཆུ་ཚོད་2་པ་ཚེ་སླེབས་སོང་། ད་འདི་གོ་ད་ལས་ཀ་འགོ་བཙུགས་ས་ད། ཕ་ཊ་ཕ་ཊ་བཟོ་ལ་ཟེར་ཡ་ཁོང་ཚོ་ཨ་ནི་དཔེ་ཡག་པོ། གནམ་འདི་ཡང་རྒྱབ་སྐྱོར་བྱེད་མི་འདུག་ད་ང་ཚོ་ཉིན་ཤ། གནམ་མ་བན་འགྲིག་ས་དེ་རིང་ཡང་དེ་རིང་གནམ་རྒྱ་ན་འདི་ཅ་ལག་པོ་ར་ཕྱི་ལོགས་བཏོན་ཤོག་དེ། ཕྱི་ལོགས་ལ་བཏོན་ཤོག་ར་དེ། དེ། འདི་ཚོ་ཡ་བང་འགྲོ་ར་དེ་ལ། ཆར་པ་རྒྱག་ན་ཉལ་ཡ་འགྲོ་ད་གིན། གནམ་གཤིས་ད་ད་ཧེ་གདོང་ལི་ཐོན། ཆར་པ་རྒྱག་སོང་ཡ་རྡོ་རྗེ། སྐྲག་ཤོས་ག་རེ་རེད་ཡ། ཆར་པ་རྒྱག་ས་ནི་ར། སྐྲག་ཤོས་ལྷུན་པོ་དང་ཕུན་ཚོགས་པོ་ར། རེད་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 ལག་བསྟར་རེད། ད་ལྟ་ནི་སྐབས་བྱའོ། རེད་ད་ལྟ་སྐབས་བྱའོ། ཨོ་ཁེ་ནི་ཉིན་ཐོ་སྟོན་གི་སྟོན་གི་བྱེད་གོ། རེད་ཡ། ཨ་ནི་ཡ་དེ་རིང་གི་ལས་ཀ་འདི་གམ་འགྲོ། དེ་རིང་གི་ལས་ཀ་ད་འདི་གམ་བྱེད་དེ་ཡོད་རེད་ཡ། ད་ལྟ་ང་ཚོ་གཉིས་འདི་ཆར་པ་རྒྱག་རེད་བསམ་འདི་སྐྲག་ཤོས་སྒར་ས་ཡིན། ད་ལྟ་ང་ཚོ་གཉིས་ཆར་པ་རྒྱག་རེད་བསམ་འདི་སྐྲག་ཤོས་སྒར་རེད་ར། ཨ་ནི་དེ་རིང་གི་ལས་ཀ་འདི་ག་ཚར་སོང་ཡ། ད་ལྟ་ཆུ་ཚོད་12་བར་དུ་ལས་ཡིན་ཡིན་ལ་སོང་ཡ། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། འདི་ཆུ་ཚོད་2་པ་ལས་ར། ཆར་པ་དེ་གི་རྒྱབ་སྐྱོར་བྱེད་ས་མ་རེད་ད། སྟོན་གི་སྟོན་གི་བྱེད་གོ། ཨོ་ལྷན་རྒྱས་ཚང་མ་ད་ལས་ཀ་ཨོ་ཚར་སོང་ད། ད་འདི་ཚང་མ་འདི་གང་ཚང་འདི་གང་ཚང་སྒར་ཚར་རེད་ར། འདི། ད་འདི་སྒར་དེ་རེད། གང་ཚང་བཟོ་དེ་རེད་ད། འདི། འདི་ལ་སྒེའུ་ཁུང་ག་རེ་རེད། སྒེའུ་ཁུང་། སྒེའུ་ཁུང་ཆེན་པོ་ཅིག་ག་རེ་ར། འདི་འདུག་ཨ་དེ། འདི་གང་ཚང་། སྒོ་བཟོས་རེད་སྒོ། ད་དེ་ཉི་མ་སང་ཉིན། སང་ཉིན་གནངས་ཉིན་དེ་འོང་ཚར་འགྲོ་ཡོད་ཚར་འགྲོ་ཡོད་ས་རེད། སང་ཉིན་གནངས་ཉིན་འདི་གམ་ལ་ཚར་འགྲོ་ཡོད་ས་རེད། དེ་ད་ལྟ་ཅ་ལག་དེ་ད་དེ། སོ་དང་སོ་བཞིན་པ་རེད། དེ། འདི་ལ་རུམ་ལི་ཡོད་ད། ང་རུམ། ཡ་ཡ་ཨེག་སའི་ཊེཌ་ཡོད་ར། ད་འདི་རུམ་དེ། ཨོ་ཁེ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་གཉིས་པ་ཨ་ནི་དེ། ད་འདི་འདི་ཨོམ་སོ་ས་རེད་ཨ། ད་འདིའི་རྗེས་ལ་ཁོང་ཚོ་ལས་ཀ་བྱ་ལེ་ཡིན་ལ། ཉིན་གཉིས་པ། ཨེ་འདི་འགྲོ་སོ་བྱས་རེད་ད་ལྟ། དེ་སྒེའུ་ཁུང་དེ་འདྲ་འདུག་དེ། དེ། ཏ་ལི་ད་དེ་སྙིང་རྗེ། ཝའོ། ཨ་ནི་ང་རང་འགྲོ་ཡིན་ན་སེམས་པ་དཔེ་སྐྱོ་འདུག་ར། ཁ་ཅི་ལབ་ན་སོ་སོ་ཡུ་ཊུབ་པེ་མེན་ཊི་དང་ཨ་ནི་ཁ་ཚ་ཚོང་ཆུ་ཁེ་བཟང་དེ་གས་ནི་སོ་སོ་རུམ་གྱི་སོ་ཐུག་ཡོད་ར། དེ་བཞིན་དཔེ་དགའ་ཡི་འདུག་ར། ཨ་ནི་དེ་འདྲ་འགྲོ་སོ་སར་ར། འདི། འདི་གཉིས་ཡ། འདི། འདི་ལ་འདི་ག་རེ་ར་དེ། ཨོ་འདི་དེ་ལ་རེད་སིཊ། ས་ད་དེ། འདི་ལ་འདི་ཨེ་འདྲ་ཀ་ཤི། འདི་ཨེ་འདྲ་ག་རེ་རེད། འདི་འོག་ལ་བེ་འདི་ཀ་བར་ཅི་འགྲོ་ར། སྙིང་རྗེ་ད་དེ། དེ་ལ་བི་ག་རེ་རེད་དེ། དེ་ལ་ག་རེ། འདི་སའིཌ་ལ་འདི་ག་རེ་རེད། འདི་སའིཌ་ལ་བི་ག་རེ་རེད། འདི་སའིཌ་ལ་ག་ད། འདི་སའིཌ་ལ་ག་ད། དེ་ལ། འདི། འདི་སའིཌ་ལ་བི་ག་རེ་རེད། འདི་སའིཌ་ལ་འདི་ག་རེ་རེད། འདི་སའིཌ་ལ་འདི་འདྲ་ག་རེ་རེད་ཤག་ད་ལྟ་དེ་རིང་ཉིན་གཉིས་པ་ཁོ་ཚོ་ད་ལྟ་དེ་རྗེས་ལ་སླེབས་འོ་ལ་སི་ར། དེ། འོ་ལ་བི། དེ། སྙིང་རྗེ་མཐོང་དུ་བཏང་བ་ར་ནི་ཕར་འཐེན་ཡ་ར་སྒོ་དེ་དེ་ལ། ང་ཚོ་སྒོ་སི་ལའིཌ་བཟོས་ར་སི་ལའིཌ། ནོ། འདི་འོག་ལ་གང་ཚ་གར་འདི་གང་གང་ཚ་ཤེས་གོ་ག་རེ་རེད་ཡ། འདི་རེད་ལ། འདི་དེ་ལ་འགྲོ། སྙིང་རྗེ་འདུག་ར། ཨོ་ཁེ་ད། ང་རང་འདི་ག་ར་རུམ་འདི་ད་ང་ར། གལ་སྲིད་ང་ནི། ཕྱི་རྒྱལ་རོ་འགྲོ་ན་ཁོ་རང་རང་ཉལ་དེ་ར། ཁོ་རང་གི་རུམ་རེད་དེ། ཁོ་རང་དང་ཁོ་རང་མནའ་མ་གི་རུམ་རེད་དེ་ཡ། འདི་དེ་ལ་སྒེའུ་ཁུང་གཅིག་གཉིས་གསུམ་ཡོད་ར། ཨ་ནི་དགུན་ཁ་པར་ད་དེ་ཕར་ཕྱི་ར་ཨ་མ་ཉི་མ་ཤར་གི་ར་ཚ། སྐྱིད་པོ་ཆགས་སོང་ད། ད་ལྟ་ཁོ་ཚོ་ཁང་པ་བཟོ་བཅོས་བྱས་ཏེ་ད། ཁོ་ཚོ་ད་ནི་སི་མེན་ཊི་ཉོ་བ་ན་ནི་ཁ་ལག་ག་ཡོང་། རེད་རེད་རེད། ཁོ་ཚོ་ལ་ཏོག་ཙམ་ལྷུང་། འདི་འདི་ད། ཉི་མ་འདི་ཞིག་ཤེས་བཟོ་ཤེས། ཨ་ལེ་འོ་འདི་ཟེར་རེད། ཆུ་ལ་སི་ར་ཡ། ཆུ་ཆུ་ད་ཉི་མ་ལ་སི་ར་ཡིན་ན་སོ་སོ་བརྟན་པོ་ཆེད་དུ་བཟོ་ཤེས་ན་རེད་ར། འདི་སོ། འདི་ཉིད་ཀྱིས་ཀྱང་། འདི་ཉིད་ནས་འབུ་ར་སང་འདི་འདྲ་བྱ་དགོས་དྲན་གྱི་འདུག་ཅིང་། ཡོད་རེད། འདི་ནས་ཀྱི་རྒྱ་ཡིན་ན་ཁྲི་ལ་ཡིན་མ་ར། འདི་ནས་ཡང་ཆུ་ཨ་ན་པ་ཆ་ཆོག་ཆོག་ཡོད་ར། གི་ཚིག་གི་འོག་ལ་ཨེ་འོང་པུ་ལ་ད་འདྲི་ཡོད་ར། ད་དེ་ན་ཡང་སྒོ་ཙམ་མི་ཡོད་ར། རེད་རེད། མི་ལ་ཡང་ཟག་པ་སོགས་ལ་ཆོག་ཡོད་ར། རེད་རེད་རེད། ཨོ་ཁེ། ད་ད་ལྟ་ཉིན་གཉིས་པ་ཁོང་ཚོ་སླེབས་མ་སོང་ར། ལས་ཀ་བྱེད་མཁན་ད་ལྟ་དེ་རྗེས་ལ་སླེབས་ཡིན་ལབ་ཟེར། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་།